बाबू बोलते हैं ना आप लोग का? छोटा को क्या बाबू बोलते हैं? बाबू है नी? ཨོ་འདི་འདྲ་རེད་ཤག་ད་ཁོ་ཚོ་དེ། ད་ཁོ་ཚོ་བསྡད་ས་འདི་འདྲ་རེད་ཤག ये बाबू का घर है ये लोग। ལའོ་འདི་འདྲ་རེད་ཤག་དགེ་བཤེས་ལགས། འདི་སྙིང་རྗེ། आप लोग ऐसे खाना खा रहे हैं। འདི་སྙིང་རྗེ། ད་འདི་འདྲ་རེད་ཤག་ཁོང་ཚོ། ལས་ཀ་བྱེད་ས་ཚང་མ། ད་འདི་ཚང་མ་རེད་ཤག་ལས་ཀ་བྱེད་ས། ཨོ་ལ། ད་སྙིང་རྗེ། ཁོང་ཚོ་གནས་སྟངས་ཁ་ལག་འདི་འདྲའི་ནང་བསྡད་ཀྱི་འདུག་བལྟས་དང་དགེ་བཤེས་ལགས། ཁོང་ཚོ་ནང་འདི་འདྲ་རེད་ཤག་ད་ཁ་ལག་འདི་འདྲའི་བཟོ་ས་འདི་འདྲ། འདི་འདྲའི་འདྲ་བོ་རེད་ཤག अच्छा, आप लोग ऐसे पूरा ऐसे अंदर बैठते हैं? ཨོ་དགེ་བཤེས་ལགས། ཁོང་ཚང་མ་དེ་ནང་འདི་འདྲ་རེད་ཤག་དེ་བེ་བི་ཆུང་ཆུང་འདི་འདྲ་འདུག་སྙིང་རྗེ། ད་འདི་འདྲ་ནང་བསྡད་ཤག་དེ། ཡ། दाजू, आप लोग यहीं सोते हैं? हाँ जी। अच्छा, बेचारा इतना। ལའོ་དགེ་བཤེས་ལགས། འདི་འདྲ་རེད་ཤག་ཁོང་ཚོ་སྙིང་རྗེ། ད་དེ་ལས་ཀ་བྱེད་མཁན་དེ་ང་གྲོང་པ་གྲོང་པ་ལྟ་གི་ཡོད། अच्छा, आप लोग पूरा ऐसे बैठते हैं बेचारे। ऐसे ही।